ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་མཐོང་གི་ཡོད་ཀྱི་རེད་ད་ཁྱེད་ཚོ། ཡ་ཧ་ཅང་ཆུ་བོ་གོ་མི་འདུག་ལས་ཤག་ཧ་ཅང་སྐྲག་པའི་ལངས་དེ་ཤ་ལ་ཡ་ཤག་ཁ་སང་མཇལ་ཆུ་དེ་ཡིན་པ་ཡ། འདི་སྐྲ་གང་ག་ཞིག་ལ་ཡོད་ད། མཇལ་ཆུ་མཇལ་འདི་གི་རྗེས་ལ། ལྐོག་ཤི་འགྲོ་ཅོག་ཙོག་ཅིག་ཆད་ད་ཡ། ཨོ། ད་ང་དེ་རིང་ཞོགས་ཀས། གཉིད་ཚེ་ཟེར། གཟུགས་པོ་ཚང་མ་ན་ནི་གང་ཡིན་བསྡད་མི་འདུག་ཁ་སང་གཅིག་ག་ལ་ཕྱུ་པ་གོན་འགྲོ་ར། ཕྱུ་པ་ང་ཚོ་སྐེ་རགས་སྤངས་ཏེ་ཚང་མ་བཏུམས་ཡོད་ར། འོ་དེ་གཟུགས་པོ་གང་ཚ་བསྡམས་ཡོད་ར། རྒྱག་པ་ར། གཟུགས་པོ་ཚང་མ་ནད་པ་ནད་རྐྱང་། ནང་ལ་སླེབས་འོ་ད་གཟུགས་པོ་བཀྲུ་མ་ཅིག་ཉལ་རྦད་དེ་ཁོ་ར་ནད་པ་ནད་རྐྱང་བྱེད་ཡར་ལངས་ཡ་མེད། ཨ་ནི་ད་རིང་ང་ཏིས་ལེ་ཊི་ར། ཁ་ཚེ་ང་རྒྱ་གར་ནས་པར་སལ་སླེབས་ཡོད་ཅ་ལག་བཙོང་ཡ་ཁ་ཤས་ཅིག་པར་སལ་དེ་ཁ་སང་རི་ཇེག་ཊི་ཡིན་པ་གཟའ་པ་སངས་ཉིན་མོ་དེ། ཨ་ནི་སྤེན་པ་ཉིན་མོ་དེ། དེ་མ་ལེན་ན་ཨ་འདི་ཅ་ལག་རྒྱ་གར་ལོག་འགྲོ་ལ་ར། ང་མ་ལེན་རང་ལེན་ར། དེ་རིང་ང་སྤོ་དུ་རེ་ལ་ཆུ་ཚོད་12ལ་སླེབས་དགོས་ལ་ཡིན་པ། ད་ཆུ་ཚོད་11དང་ཕྱེད་ཀ་སླེབས་སོང་པར་སལ་ར། ད་དེ་ནི་ང་ཐོན་འགྲོ་གི་ཡོད། ད་ང་སྤོ་དུ་རེ་དེ་སླེབས་ཚར་སོང་། གོམ་པ་རྒན་འགྲོ་དེ་དེ་རིང་ང་ཕྱུ་པ་གོན་མེད། ཕུལ་པ་ཇ་མ་ཊི་ཤར་གྱོན་ནས་ག་ཅི་ན་ན་སྤུ་གུ་དེ་ཚོ་མཉམ་དུ་ཡར་ལངས་མ་དེ་གྲོས་བྱེད་དགོས་ད་ཡ། ཧོ། ཐེབས་ཆག་བྱེད་ད། ཨ་མ། དེ་ལས་མིག་ཤེལ་གྱི་རེད་པ་ཅིག་ཁ་ཚ་མིག་ཤེལ་གྱི་ར་གོན་ར་མ་ཟེར་ར། ད་རེས་མིག་ཤེལ་གྱི་མི་ར་གདོང་པ་ག་འདྲ་བྱེད་ན་ཚོ་ཆ་དུ་ངེས། Oh my god། ཡ་ཡ་མཇལ་ཆོག་པ་བྱེད་ད་དེ་ནི་འགྲོ་དེ་ཡོད། དེ་སྤོ་དུ་རི་ལས་ཚར་ད། ཏིས་རྒྱབ་ལ། ཨོ་ཀེ་ཨོ་ཀེ། ཅོ་ཅོ་ཚུར་ཤོག་ཏིས་ཡང་དུ་ཚུར། ཏིས་ཚུར་ཤོག་ཚུར། ཨོ་ཀེ་ཡང་དུ་ཚུར། ཨོ་ཀེ་སི་བུང་། ཚུར་ཤོག་ཨོ་ཀེ་ཨོ་ཕ་གི་རང་ཊ་ཡར་ད། ཨེ་ས་ཡ་འགྲོ་ལ། ད་གི་ད་དགུ་བཅུ་སུ་ད་གི་ད། མིག་གི་90ད་ཡོད་མ་ད་སྣ་ཁུག་90ད། 90ད་ཡོད་མ་རེད་ད། ད་གི་མོ་ད་ཡོད་མ་རེད་ད། ཨོ་ཀེ། ད་གི་ད། ཨོ་ཀེ། Red light, green light. Green light. Okay, yeah, back you and look. Go back, go back. Go back, lady, back, lady. Simon says disco. ད་ཐེབས་ཆག་ཅིག་ལས་ཀ་ཚར་དེ་ད། ད་ད་རིང་གི་དེ། རྙོག་དྲ་སྒམ་ཆུང་ངང་ཚ་འདྲ་ཟེར་ལེན་གྱི་ད་དེ་གཙང་མ་བཟོ་སྐོར་ད། ཨ་ཡོ། ད་ཕའི་ནལ་ལི་ལས་ཀ་ཚང་མ་ཚར། ཨ་ནི་ནང་ལ་ཆུ་ཚོད་8་པ་ལ་སླེབས་པ་གཙང་མ་བཟོས་ཚང་མ་བྱས་ཚར། ནང་ལ་ཆུ་ཚོད་8་པ་སླེབས། འོ་ལགས་སོ་ཁོ་རང་ལ་ཡོད་འགྲོ། ཨ་ལེ། ད་གནམ་གྱི་ད་ལྟ་རང་ལས་ཀ་འདྲ་སོ། ད་ཕ་གི་གུ་རུ་འབུམ་ཚོགས་ལ་ཡ་ཁ་སང་འགྲོ་དུས་གོ་དེ་སྤུ་གུ་ཞེ་དྲག་མི་འདུག་ད་རེས་ད་སྤུ་གུ་སླེབས་མེད་ད་སླེབས་མེད། ད་དེ་རིང་སླེབས་པ་ནང་བཞིན་སང་ཉིན་ད་དུང་འདི་ལས་མང་ང་ཡོད་རེད་བ། སང་ཉིན་ཧར་ཊ་ཊེག་དེ་ཧར་ཊ་ཊེག་ཕར་ཆགས་ཡ་ཉེན་ཁ་འདུག་ད་ད་དུང་དེ་ལ་ཏིས་ཆེ་སྤུ་གུ་ལྟ་ཡན་གྱི་དང་བླངས་དེ་འདྲའི་མང་བཟོས་ན་སང་ཉིན་ཡག་པོ་ཡོད་ས་རེད། ཏིས་ཆེ་རོ། ད་འདི་ག་ལ་ད་ང་ཚོ་རོ་སི་དང་བླངས་འདོན་ནས་འདོན་ཐུབ་ས་མ་རེད། ག་བྱས་ན་ལས་ཀ་འདྲ་བོ་བྱས་སླེབས་རོ། ཆུ་ཚོད་11་ལྟ་བུ་ནང་སླེབས་དེ་ནས་ནང་སླེབས་དེ་ནས་ཏིས་དེ་ངས་དཀའ་ལས་ཁག་རེ་འདྲ་བྱས་ནས་རེད་ས་མ་རེད། ཨོ་ཁེ། ད་ང་ག་རེ་ལབ་ཡིན་ལབ་ན། ཀམ་པི་ལེན་རེད། ད་ང་ད་ག་དུས་ནས་ཧ་གི་ཨ། ཕ་མ་དེ་ཚོ་སྤུ་གུ་ང་ཚོ་ལ་བཅོལ་ར། དུས་ད་སྙིང་རྗེ་ཁོ་རང་ཚོ་ཆོས་ཅིག་ཞུ་ཐུབ་ན་བསམ་རེད་ང་ཚོ་གི་ར། ཁོ་ཚོ་ཆོས་ཅིག་ཞུ་ན་ང་ཚོ་ཁོ་ཚོ་གི་སྤུ་གུ་ལྟ་ན་འདི་ཡི་ཆོས་ར་རྣམ་རྒྱལ། རེད། འདི་བསམ་ནི་ད་ད་ལྟ་ང་རང་ཚོ་གི་འདི་ཨེ་འདྲས། ག་ལ་འོར་ད་སི་ཅུ་ཨེ་ཤན་ཅིག་བཟོས་ཁྱོད་རང་ཚོ་ལ་ར། སྙིང་རྗེ་དོ་ཁོ་སྤུ་གུ་ང་ཚོ་ད་ཆོས་ཁྱོད་རང་ཚོ་ཆོས་ཞུ་ལ། ཆོས་མ་ཞུ་བ་བྱས། ཕ་མ་དེ་ཚོ་ང་ནི་འཚང་ཁ་དེ་འདྲ་རྒྱག་སོང་ར། ང་ཞོགས་ཀས་སླེབས་མེད་ར། ཨ་ནི་ང་ཉིན་གུང་རྗེས་ག་ཅིག་ལས་ཀ་སླེབས་ཡིན། ད་སི་ཊར་ཊིང་ནས་ལབ་ཡོད་ར་ཁྱོད་རང་ཚོ། ཉིན་གུང་རྗེས་ཀྱི་ལས་ཀ་སླེབས་རེད། སྤུ་གུ་ལ་ཕྱིན་ད་ངས་བུ་ཚོ་དང་ཕ་མ་དེ་ཚོ་ཚང་མ་མདུན་ལ་བསྡད་བསྡད་ན་སྤུ་གུ་དེ་ཚོ་མིག་གཟན་པོ་བྱེད་ཀྱི་འདུག་ཨོ་ཕྱིན་ངས་སྤུ་གུ་ཆག་པ་ཅིག་ཁྱེར་འགྲོ་ཡིན་པ། ཕྱི་ལོགས་འཆམ་འཆམ་ཁྱེར་འགྲོ་ཡིན་ར། ཕྱི་ལོགས་སྤང་ལ་ཁྱེར་འགྲོ། ཨ་ནི་ང་ཚོ་རྩེད་མོ་རྩེ་བསྡད་བསྡད་ཡིན་པ། དེ་ནི་ང་ཚོ་གུ་རུབ་དེ་ཚུར་གཅིག་སླེབས་ར་ཕ་མ་ཚང་མ་རང་འཇགས་དེ། ང་ནི་ཞམ་ད་ཆོས་སི་ཊར་བྱེད་མིན་ན་གུ་རུབ་འབུམ་ཚོགས་གོ་ག་རེ་བྱེད་བསྡད་ནས། ཕ་མ་ཚང་མ་ང་ཚོ་གི་ད་དེ་ཧོལ་ཅིག་ཡོད་ར། ང་ཚོ་གི་གུ་རུབ་སྤུ་གུ་ཅིག་ཡོད་ར། དེའི་གཡས་གཡོན་ལ་ཕ་མ་ཚང་མ་རོ་པས་བསྡད་ཤི་ར། ཡང་མིན་ན་ནང་ལོགས་ལ་རོགས་པ་བྱེད་དང་སྤུ་གུ་ལྟ་རོགས་ར། ད་ང་ཚོ་ལ་ཨ་ན་ཞར་གོ་རག་གི་མེད་ཧ་གོ་ཨ། སྒོར་མོ་ཅི་རག་གི་མེད། ཇསྟ་ང་ཚོ་ཆོས་ཆེད་དུ་བྱེད་དགོས་རེད། ཁྱོད་རང་ཚོ་བྱེད་ཐུབ་ན་རོགས་པ་བྱེད། བྱེད་མ་ཐུབ་ན་འདི་གཡས་གཡོན་ལ་མ་བསྡད་ད། ཨ་ནི་ཨེ་འདྲའི་ཀྲུང་དེ་ནི་ཧ་གོ་ཨ། ནང་ལོགས་སྤུ་གུ་སོ་སོ་སྤུ་གུ་བསྡད་ཡོད་ད། སྙིང་རྗེ་མོ་འདུག་སྙིང་རྗེ་མོ་མི་འདུག་ཨ། ཁྱོད་རང་ཚོ་མ་བསྡད་རོགས་བྱེད་ར། རེད་དེ། གཡས་གཡོན་ཁོ་རང་ལ་མ་བསྡད་ད། ཁྱོད་རང་ཚོ་རྒྱུགས་ད་ནང་ལོགས་ལ། ཨ་ནི་སྤུ་གུ་རང་བསྡད་བཅུག་ར། ད་ཊའི་མིང་ལ་ཡ་བཅུག་ཨ། ད་ད་རིང་འགྲོ་ཡིན་ན་ང་སླེབས་དུས་གོ་དུས་ར་སྤུ་གུ་རྐང་ཁ་ཤས་ཅིག་འདུག་ཚང་མ་སྒོ་རྒྱག་ཚར་ཤག་ར། ང་ཚོ་ཉིན་གུང་ཁ་ལག་ཟ་ཡ་དུས་ཚོད་རེད་ལ། ཕ་མ་དེ་ཚོ་གོ་བ་ལེན་དེ་ར། ཕ་མ་དེ་ཚོ་ལེན་ག་ལེན་མ་སོང་ལ། ཨ་ནི་ཁ་པར་གཅིག་ནམ་བར་སྤྲད་གི་ནོར་གི་སྤྲད་ཡིན་ཟེར་ར། ཕོན་ག་ཚོད་བཏང་ན་རྒྱག་གི་མི་འདུག་ལ། ཡང་ནང་ལོགས་ཆོས་ཞུས་ནས་ཡིན་སུས་ཅོབ་བྱེད་ཤག་ཟེར་ར། དེ་ནས་ང་སྤུ་གུ་ཁྱེར་ནས་ཤིང་ནགས་རོ་མེ་སྐོར་ཡིན་ད། རྙེད་མ་སོང་ནགས་ཚལ་རེད། དེ་རྗེས་ལ་ཁོ་རང་ཚོ་ཕ་མ་ཚུར་སླེབས་ཟེར་ར། ད་ཁྱེར་འགྲོ་ར། ཆུ་ཚོད་10་པ་ལ་ད་སྤུ་གུ་བཞག་གོ་རེད། ཆུ་ཚོད་12་ཏག་ཏག་ལ་ཁྱེར་འགྲོ་ཡ་རེད་ད། རེད་བ། ཆུ་ཚོད་12་ཏག་ཏག་ལ་སོ་སོ་སྤུ་གུ་ལེན་ག་སླེབས། ཨ་ནི་ཁྱེར་འགྲོ་ཡ་རེད། ཨ་ནི་དེ་ནི་སླེབས་ཀྱི་རེད་བ། ཆུ་ཚོད་2་པ་སླེབས་ཡ་རེད། ད་2་དང་ཕྱེད་ཀ་ལ་སྐོར་ང་ཚོ་གི་བྲིས་ཡོད་ར་ཕ་གི་ལ། ཆུ་ཚོད་2་པ་ནི་སླེབས་ན་ཡི་འགྲིག་ཤག་ར། ཆུ་ཚོད་2་པ་ཆུ་ཚོད་2་བརྒྱབ་འདུག་ཨ། 2་པ་ནི། དེ་གཡས་གཡོན་ལ་མ་བསྡད་རོགས་བྱེད་ཕ་མ་དེ་ཚོ་ར། ཨ་ནི་སླེབས་ཚར་བའི་རྗེས་ལ་ལེན་ག་སླེབས་རོགས་བྱེད། ཨ་ནི། ད་སྐད་ཆ་གཞན་པ་ག་རེ་འདུག་ལབ་ན་ཁྱོད་རང་ཚོ་ད་སང་ཉིན་འདྲ་བོ་བྱས་ན་ད་ལཱ་སི་ཊི་ཌེ་ར། དངོས་གནས་བྱས་ན་ད་ཉ་ར་ཉོ་རེ་བཤད་མི་དགོས་པ་བྱས་ར་ཡག་པོ་འདུག་ར། སྤུ་གུ་ཚང་མ་ཧང་སང་ཡག་པོ་འདུག་དཔེ་ཡག་པོ་འདུག་བོད་པ་སྤུ་གུ་ཚང་མ་ཡག་ཡུལ་ཡག་པོ་འདུག་སི་པེ་ཤ་ལི་ངའི་མཉམ་དུ་དེ་ངའི་གུ་རུབ་ད་གང་ལས་ཡག་འདུག་སྤུ་གུ་ཚང་མ་ཡག་དྲགས་འདུག་དཔེ་ཡག་པོ་བྱུང་། ཡང་དུ་འདི་ག་ལ་པ་ལ་སི་པོ་ཡིན་ཊི་ག་རེ་བྱུང་སོང་ལབ་ན་བུ་མོ་ལོ་11 12 13 14 15་ཨེ་འདྲ་གི་བུ་མོ་བྱོས་ར། དེ་ཚོ་ཚང་མ་ང་ཚོར་རོགས་པ་བྱེད་ག་ལས། དེ་ཚོ་ར་ངས་ལན་པ་ང་ལ་ཡོད་གོ་ར། སྤུ་གུ་གཉིས་ལྟ་གཉིས་ལྟ་ལ་ནི་ཁོ་ཚོ་གི་སྙིང་རྗེ་ཁོ་རང་ཚོ་ར། སྤུ་གུ་ལྟ་སྙིང་རྗེ་རོགས་པ་འདྲ་བོ་བྱེད་དཔེ་ཡག་པོ་འདུག་ད་ཕ་མ་དེ་ཚོ་དེ་འདྲའི་འདྲ་བོ་ང་ཚོ་ཁ་ཤས་ཆོས་མ་ཞུ་བ་བྱས། ཧ་ལ་མ་སོང་ན་ཌིའུ་ཊི་ཡིན་པ་འདྲ་བོ་ཆོས་ར་ནི་འདྲ་ལྟ། ཨ་ནི་སྐྱོ་ཨ་ནི། ཝེ་ཝེ་ཝེ་ཝེ། ཁོ་ཕ་གི་ཁྲོས་འགྲོ་མི་དེ། ཁོ་ཕ་གི་ཁྲོས་འགྲོ་མི་དེ། ཨ་ནི་མ་བྱེད་རོགས་བྱེད། ཡང་མིན་ན་རོགས་པ་བྱེད་རོགས་བྱེད། རོགས་པ་བྱེད་མ་ཐུབ་ན་གཡས་གཡོན་ལ་མ་བསྡད་རོགས་བྱེད་ར། འདི་གཡས་གཡོན་འདི་དངོས་གནས་བྱས་ན་ང་ཚོ་གི་སྤུ་གུ་རང་ཆེད་དུ་བཟོས་རེད། ད་ལྟ་མ་གུ་ཇ་བཏང་ར་སྤུ་གུ་བསྡད་ར་ད་རྣམ་རྒྱལ། འོ་འདི་ག་ལ་ཚང་མ་ཕ་མ་བསྡད་ཤག་གཡས་གཡོན་ཚང་མ་ལ། ཨ་ནི་འདི་ང་ཚོ་ས་ཆ་ཡོད་བཀག་ཟེར་ར། ཁྱོད་རང་ཚོ་ཨེ་འདྲ་མ་བྱེད་རོགས་བྱེད། སང་ཉིན་འདྲ་བོ་བྱས་ན་ར་གུ་རུ་འབུམ་ཚོགས་ཀྱི་ལག་ཟེར་རོ། ཕ་མ་དེ་སུ་དང་སུ་ཡོད་ན་ལག་པར་ཕྲེང་བ་དེ་འཁྱེར་ཡོང་། དེ་གུ་རུ་བཛྲ་གུ་རུ་ས་བཛྲ་གུ་རུ་བ་གི་ལ་ཡ་ཐོ་ལེན་གྱི་འདུག་ཨ། དེ་འདི་ཡག་པོ་འདུག་ཨ། ལཱསི་ཊི་རེད། ད་གུ་རུ་འབུམ་ཚོགས་ལ་མཐའ་མ་འདི་ལ་གུ་རུ་འབུམ་ཚོགས་བསགས་པ་ན་བན་ཚ་གུ་རུ་བསགས་པ་ན་རྗེས་མ་སོ་སོ་ཁེ་འགྲོ་ཡ་རེད། རེད་བ། ཤི་དུས་ཁོ་སོ་སོ་ཁེ་འགྲོ་ཡ་རེད། ད་དེ་གོ་སྐབས་ཟེར་དེ་ཐེངས་མ་གཅིག་རེད། ད་ལྟ་འདྲ་བོ་ཅན་ད་ས་ག་ད་ལོ་ས་ག་ཟླ་བ་དང་བཅས་ནས་ཡག་པོ་ཡོད་རེད། ད་ད་ལོ་འདྲ་བོ་ཅན་གུ་རུ་འབུམ་ཚོགས་དེ་ཕར་སི་ཊི་ཊའིམ་རེད། ད་ལྟ་དེ་ནང་བཞིན་རྗེས་མ་བའི་མ་འོངས་པ་ཡང་ཁོ་ཚོ་ཡང་བསྐྱར་གོ་སྒྲིག་ཅིག་ར། འོ་གུ་རུ་འབུམ་ཚོགས་མི་མང་པོ་སླེབས་འདུག་བསམ་ནས་ཁོ་ཚོས་ཡང་བསྐྱར་ཡར་རྒྱས་བཏང་གི་རེད། ཡག་ག་ཡག་ག་ཡག་ག་འགྲོ་གི་རེད། དེ་འདྲས་རེད། ཨ་ནི་དོན་དུ་ཁྱོད་རང་ཚོ་འགྲོ་བ་ཡིན་ན་ད་ད་རིང་བི་ཌི་ཡོ་ལེཊ་ཆགས་རེད། ད་ད་ར་བཊ་མཐོང་ག་བྱེད་ན་ཨ་ནི་ག་ཡོད་མ་རེད། ཏིས་ཏིས་ར་ཚོགས་འགྲོ་ད་ཞལ་འདེབས་རྒྱག་གི་ཡོད་གི་རེད། སྤུ་གུ་བེ་བི་རུ་དེ་ལ་ལྟ་ས་དེ་ལ་ཞལ་འདེབས་རྒྱག་ན་ཡི་འགྲིག་གོ་ར། ད་ཞལ་འདེབས་མིན་པེ་ཤ་ལ་ཡིན་མེད་ད་ཟ་ཡ་འགྲོ་སྤུ་གུ་ལ་འདྲ་མ་འདྲ་ཅིག་ཁས་ལེན་ག་བྱེད་ད་སྙིང་རྗེ་མོ་ད། ད་ཆུ་ཚོད་12་ལ་ད་སྤུ་གུ་གྲོད་ཁོག་ལྟོགས་ནས་ཤི་རོ་ཤི་རོ་ཤི་རོ་ཕ་མ་ལེན་ག་ལེན་མེད། སྤུ་གུ་དེ་ཚོ་མི་ག་ལ་ཟ་རོ་གྲོད་ཁོག་ལྟོགས་འདུག་ལབ་གོ་ར་སྙིང་རྗེ། ད་ག་བ་ཁྱེར་འགྲོ་གོ་ར། ཨ་ནི་ཆུ་ཚོད་ད་གཉིས་པ་ནས་བླུགས་ནས་གསུམ་པ་བཞི་པ་ལྔ་དེ་དཀྱིལ་མ་ལ་ནམ་ཞག་རྒྱུན་དུ་ཁོ་ཚོ་གཅིག་རག་དེ་གོ་ར། ང་ཚོ་དེ་ལ་ཡོད་མ་ར། ཁྱོད་རང་ཚོ་གཅིག་ཟ་ཡ་འགྲོ་གཅིག་ཁས་ལེན་སྤུ་གུ་ཚང་མ་ལ་གཅིག་གོ་ཤེས་སྙིང་རྗེ་མོ་འགྲོ་གཅིག་མཐོང་གི་འདུག་ད་ང་ད་དེ་རིང་དངོས་གནས་ཅིག་ཉོ་དགོས་བསམ། དེ་རིང་ང་བུ་རི་ཏ་ར་ལེཊ་ཆགས་ས་ངའི་ནང་འགྲམ་ལ་མོལ་ཅིག་ཡོད་ར། འོ་དེ་ནི་སང་ཉིན་ཀློ་སི་རེད། སང་ཉིན་མ་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་ཚེ་རིང་ག་ཨ་ནི་སང་ཉིན་དུས་ཚོད་ཏག་ཏག་ལ་སྤུ་གུ་སྐྱེལ་ག་ཤོག་ཨ་ནི་ལེན་ག་ཡི་ཤོག་ཨ་ལོ། རེད། སང་ཉིན་མི་མང་གང་མང་མང་ཕེབས་ཤོག་ད། ལཱསི་ཊི་ཌེ་རེད། ལཱསི་ཊི་ཌེ་རེད། ལགས་སོ། སེམས་ཅན་གནང་གོ། བཱའི་བཱའི།